དེ་རྗེས་ལ་ད་ཁམས་ཚན་ལས་ཤོག་ར། ཆ་ཤས་གཞན་པ་དེ། ཁམས་ཚན་ལས་ཤོག་ལ་ཨིན་ཇི་ནང་ལོགས་ལ་amygdala ར། ད་དེ་པར་རིས་ནང་ལ་དམར་པོ་རྡོག་རྡོག་དེ་ར། དམར་པོ་རྡོག་རྡོག་ཆུང་ཆུང་དེ། དམར་པོ་རྡོག་རྡོག་ཆུང་ད་འདི་ག་རེ་མཐའ་ནས་རྒྱག་རྒྱུ་བྱས། པར་མཐའ་ནས་ཚུར་པར་རྒྱག་རྒྱུ་བྱས། འདི་ག་རེ་མདུན་ནས་ཚུར་པར་རྒྱག་རྒྱུ། མདུན་ནས་པར་རྒྱག་རྒྱུ། ཁོ་སྤྱིར་བཏང་གཟུགས་དེ་ག་འདྲ་བོ་ཡོད་ལབ་དགོས་ལབ་ན་ཨིན་ཇི་ནང་ཡིན་ན་ almond shape ལབ། Almond shape ལབ་དུས་ almond ལབ་དུས་དེ་རེད། ང་རང་ཚོ་ཁམ་བུ་ནང་ལོགས་ལ་འབྲུ་ཡོད། ཁམ་འབྲས་ནང་ལོགས་ལ་སོན་ཅིག་ཡོད་རེད་བ། སོན་དེ་འདྲ་བོ་ཅིག་ཡོད་རེད། Almond ལབ་ན་རེད་བ། ད་རྒྱ་གར་སྐད་ནང་བ་དམ་ལབ་ཡོད་བ། བ་དམ་ལབ་དེ་རེད་བ། ད་བ་དམ་གྱི་གཟུགས་ཅན་འདྲ་བོ་ལབ་དགོས་རེད་ད་ཁོ་ལ། གཟུགས་དེ་བ་དམ་གྱི་གཟུགས་འདྲ་བོ་ཡོད་རེད། རྡོག་རྡོག་ཆུང་ཆུང་མ་ཞུ་བར། ད་ཁོ་གཙོ་བོ་ག་རེ་འབྲེལ་བ་ཆགས་བསྡད་ཡོད་རེད། མྱོང་ཚོར་ཡང་ན་སེམས་མྱོང་སྐད་ཆ་ཞིག་རེད་བ། ཨིན་ཇི་ནང་ཡིན་ན་ feeling, emotion། འདི་ནང་ལོགས་ནས་གཙོ་བོ་དེ་ག་རེ། ཁོང་ཁྲོ། འཇིགས་སྣང་། ཆགས་པ། འདི་ཚང་མ་འབྲེལ་བ་ཆགས་ས་གི་འདི་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཡིན་པ་ཡིན་ན་ཡང་སྤྱིར་བཏང་ག་རེ། ཁོ་རང་ཚོ་ད་ཁོང་ཁྲོ་གི་བསྟི་གནས་ཡིན་མིན། འཇིགས་སྣང་གི་བསྟི་གནས་ཡིན་མིན། ཆགས་པ་གི་བསྟི་གནས་ཡིན་མིན་ག་འདྲས་ཧ་གོ་ལབ་དུས། གཙོ་བོ་དེ་ག་རེ། ང་རང་ཚོ་དུད་འགྲོ་སེམས་ཅན་ནང་ལོགས་ལ་བརྟག་དཔྱད་འདྲ་བོ་བྱས་ནས་ཧ་གོ་རྒྱུ་རེད་བ། དུད་འགྲོ་སེམས་ཅན་ནང་ལོགས་ལ་བརྟག་དཔྱད་བྱས་ནས་ཁོ་རང་ཚོས་ག་རེ་ཧ་གོ་རེད་ལབ་དུས། ཙི་ཙི་འདྲ་བོ་ཞིག་མ་ཡིན་ན་དཔེར་ན་ཁ་ཤས་ནང་ལོགས་ལ་ཁམས་ཚན་ལས་ཤོག་དེ་མེད་པ་བཟོས་པ་ལ་བརྟེན་ནས་ཧང་སང་སྤྲོ་ཐུང་ཐུང་ཆགས་རེད་བ། སྤྲོ་ཐུང་ཐུང་ཆགས་པའི་སྐབས་སུ་ག་རེ། ཉེ་འཁོར་ལ་ཡོད་མཁན་ཙི་ཙི་གཞན་པ་མཉམ་དུ་དཔེ་འཁོན་འཛིན་ཤུགས་ཆེན་པོ་བྱས་རེད་བ། ཤུགས་ཆེན་པོ་འཛིང་སྟེ་རེད་བ། ཡང་བརྟག་དཔྱད་བྱེད་རྒྱུ་ཁ་ཤས་ནང་ག་ཅི་རེད། ཁམས་ཚན་ལས་ཤོག་གི་ལས་ཀ་རིགས་ཁ་ཤས་བཀག་བཞག་པའི་སྐབས་སུ་ཨ་ནི་ཧང་སང་ག་སོགས་རེད། ཆགས་པ་འཕེལ་རེད་བ། ཆགས་པ་འཕེལ་རེད་བ། ཨ་ནི་མ་དགོངས་དག་ཆགས་པ་འཕེལ་ན་ཆགས་པ་རྦད་མེད་པ་བཟོས་ཤག་བྱས་ཙང་ད་ཉེ་འཁོར་ལ་གལ་སྲིད་བུ་མོ་འདྲ་བོ་ག་སོགས་རེད། མོ་དེ་འདྲ་ཡོད་པ་ཡིན་ན་དཔེ་ཁྱོན་ནས་ཁོ་ར་ཡག་སྐོར་མ་རྒྱག་ཆོག་ཨ་ནི་ཡང་ཁ་ཤས་ནང་ག་ཅི་རེད། ཁམས་ཚན་ལས་ཤོག་དེ་རྩ་མེད་བཏང་བ་ལ་བརྟེན་ནས་དཔེ་ཁྱོན་ནས་འཇིགས་སྣང་མེད་རྒྱུ་བྱས་རེད་བ། ཙི་ཙི་འདྲ་བོ་ཞིག་ན་ཞེད་སྣང་ཁྱོན་ནས་མེད་རྒྱུ་བྱས། ད་གང་ལྟར་འདུག་བྱས་ནས་བརྟག་དཔྱད་རབ་དང་རིམ་པ་ཁོ་རང་ཚོ་མང་པོ་ཞིག་བྱས་པ་ལ་བརྟེན་ནས་ད་ཁམས་ཚན་ལས་ཤོག་དེ་གཙོ་བོ་ཁོང་ཁྲོ། ཨ་ནི་འཇིགས་སྣང་། ཆགས་པ་དེ་ཚང་མ་ལ་འབྲེལ་བ་ཡོད་མེད་འདུག་ཧ་གོ་རེད་བ། ད་ཆ་ཤས་གལ་ཆེ་བ་གཞན་པ་ཅིག་རེད་བ། མདུན་ལས་ནང་ལོགས་ནས། ཨ་ནི་འདི་ལ་ག་ལབ་རེད། ཀླད་ཞབས་རྩ་མདུད་རེད་བ། ཐ་སྙད་གཙོ་བོ་འདུས་པ་ལབ་དུས་ཁོ་ནང་ལོགས་ལ་ཡང་ཆ་ཤས་མང་པོ་ཅིག་ཡོད་རེད། ཨིན་ཇི་ནང་ཡིན་ན་ basal ganglia ལབ་རེད་བ། Ganglia ལབ་དུས་སྐབས་སུ་མང་ཚིག་རེད་བ། Ganglion ལབ་དུས་ཉུང་ཚིག་བྱས། Ganglia ལབ་དུས་ད་ནང་ལོགས་ཆ་ཤས་མང་པོ་ཡོད་རེད་བ། ཆ་ཤས་དེ་ད་དེ་ལ་ཡོད་རྒྱུ་དེ་སྤྱིར་བཏང་པར་རིས་དེ་ནང་ལ་ཚོན་མདོག་ནང་སྤྲད་བཞག་རྒྱུ་གི་དེ་ཚང་མ་ག་རེ། ཀླད་ཞབས་རྩ་མདུད་པར་ཆགས་བསྡད་རེད་བ། ད་འདི་ལྗང་གུ་དེ་ཆགས་ཡོད་མ་རེད་བ། ལྗང་གུ་དེ་ང་རང་སྤྱིར་བཏང་ཀླད་སྦུག་ལ་དེ་རེད་བ། དེ་མ་ཡིན་པའི་སྤྱིར་བཏང་ད་ང་རང་ཚོ་ཚོན་ཁྲ་ནང་སྤྲད་བཞག་རྒྱུ་གི་ཆ་ཤས་མང་པོ་ཞིག་འདུག་བ། དེ་ཚང་མ་ག་རེ། ཀླད་ཞབས་རྩ་མདུད་ཁོངས་ལ་ཆགས་བསྡད་རེད། ད་ཀླད་ཞབས་རྩ་མདུད་དེ་གཙོ་བོ་ག་རེ་ལ་འབྲེལ་བ་ཡོད་ལབ་དུས་གོམས་འདྲིས་དང་གོམས་གཤིས་རེད་བ། ཨ་ནི་ཨིན་ཇི་ནང་ཡིན་ན་ habituation and behavior ལབ་རེད་བ། འགུལ་སྐྱོད་དང་ཡང་འབྲེལ་བ་ཆགས་བསྡད་རེད་བ། ཚོར་བ་བདེ་བ་ལ་ཡང་འབྲེལ་བ་ཡོད་རེད། ཚོར་བ་བདེ་བ་ལ་མ་ཡིན་པ་གཞན་པ་ཅིག་ག་རེ། འདུན་པ། གལ་སྲིད་ང་རང་ཚོ་ལས་ཀ་ཅིག་བྱེད་དགོས་ཡོད་ན་དེ་འདུན་པ་ཤུགས་ཆེ་ཆུང་དཔེ་ལས་ཀ་སོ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 ་ལ་ཁག་ཁག་ཁག་སླེབས་ཀྱི་འདུག་ཁ་ཤས་ལ་འདུན་པ་ཤུགས་ཆེ་བ་སླེབས་ཀྱི་རེད། ཁ་ཤས་ལ་འདུན་པ་ཤུགས་ཆུང་བ། ད་འདི་ཚང་མ་འདུན་པ་ཤུགས་ཆེ་ཆུང་། ཨ་ནི་གོམས་གཤིས་གསར་པ་སླེབས་མ་སླེབས། གོམས་གཤིས་ཡོད་པ་རྣམས་མུ་མཐུད་ནས་གནས། གང་ལྟར་འདི་ཚང་མ་འབྲེལ་བ་ཆགས་བསྡད་ས་གི་ཀླད་པ་ནང་ལོགས་བསྟི་གནས་དེ་ག་རེ། ཀླད་ཞབས་རྩ་མདུད་ཟེར་བ། ད་གོམས་འདྲིས་དང་གོམས་གཤིས། གོམས་འདྲིས་དང་གོམས་གཤིས་སྐད་ཆ་བཤད་པའི་སྐབས་སུ་ད་འདི་རེད། ང་ཚོ་ཁ་ཤས་ཡིན་པ་ན་ག་རེ། ལས་ཀ་ཁ་ཤས་ལ་ང་ཚོ་ངན་ལང་ཤོར་ཡོད་རེད་བ། སྐྱག་ལང་ཤོར་ཡོད་རེད་བ། ཁ་ཤས་ག་རེ་ཡང་རང་བཞིན་གོམས་གཤིས། ད་འདི་གོམས་གཤིས་ལབ་པའི་སྐབས་སུ་དཔེ་ཆེ་ཡ་དང་ཆུང་བ་སྐད་ཆ་མ་རེད། ཆ་ཚང་སྐད་ཆ་ཡོད་རེད། ཆུང་ས་ཆུང་ས་རེད་བ། སོ་སོའི་ལག་པ་དང་པོ་ག་རེ་གཡུག་གི་ཡོད་མེད་ལབ་ཆོག་རང་བཞིན་གྱི། དེ་ཚོ་ཡང་ག་རེ་གོམས་གཤིས་ཁོངས་སུ་ཆགས་རོགས། ད་དེ་ངས་པར་རིས་འདྲ་བོ་ཅིག་ཆུང་ཆུང་བལྟས་དོ། མི་ཚང་མ་ག་རེ་དགོང་དག་གཉིད་ཉལ་བའི་སྐབས་སུ་ཉལ་སྟངས་འདྲ་མི་འདྲ་ཡོད་ར། སོ་སོ་གོམས་འདྲིས། གོམས་འདྲིས་ལ་དཔག་པའི་ཉལ་སྟངས་ཁ་ཤས་བདེ་ཡ་ཡོད་རེད། ཁ་ཤས་བདེ་བོ་ཡོད་མ་རེད། བྱས་ཙང་འདི་ཚང་མ་མི་ཁག་ཁག་ཡོད་དུས། གང་ལྟར་གོམས་གཤིས་དང་གོམས་འདྲིས་འབྲེལ་བ་ཡོད་རྒྱུ་གི་མང་པོ་ཅིག་ཚང་མ་སྟངས་འཛིན་བྱས་ཏེ་སུ་རེད། ཀླད་ཞབས་རྩ་མདུད། ཀླད་ཞབས་རྩ་མདུད་ནང་ག་རེ། གོམས་གཤིས་རིགས་ཁ་ཤས་ཅིག་ག་རེ་བྱེད་དགོས་རེད། གོམས་འདྲིས་ཐེབས་མ་ཐེབས་དེ་ག་འདྲས་ཐེབས་དགོས་རེད། ཐེབས་དེ་གཙོ་བོ་ག་རེ། འདི་གི་བརྒྱུད་ནས་སོ་སོ་ལ་རྔན་པ་འདྲ་བོ་ཅིག་རག་དགོས་རེད། བདེ་བ་ཅིག་ཐོབ་དགོས་རེད། རེད་བ། བདེ་བ་ཅིག་གལ་སྲིད་ལས་ཀ་ཅིག་བྱེད་པ་ལ་བརྟེན་ནས་ཁྱོད་རང་བདེ་བ་ཤུགས་ཆེན་པོ་ཐོབ་ཀྱི་ཡོད་ན་རང་བཞིན་གྱིས་ག་རེ་འདི་ལ་གོམས་འདྲིས་ཤུགས་ཆེ་སླེབས། འདི་གོམས་གཤིས་འདི་མགྱོགས་པ་སླེབས། རེད་བ། བྱས་ཙང་ད་བདེ་བ་ཤུགས་ཆེ་ཆུང་དང་སྤྱིར་བཏང་འདི་ངེད་ཀྱི་ཀླད་ཞབས་སུ་འདི་ངེད་ལ་བདེ་བ་ལ་འབྲེལ་བ་ཡོད་རེད་སྐད་ཆ་བཤད་རེད་བ། བདེ་བ་ལབ་པའི་སྐབས་སུ་ག་རེ་ཟེར་དགོས་རེད། ད་ང་རང་ཚོ་བདེ་བ་སྐོར་ལ་བཤད་ཡོང་སྐབས་སུ་ཀླད་ཞབས་རྩ་མདུད་ནང་ལོགས་ལ་ཡོད་ན་མེད་ན་འདི་དམར་པོ་རྡོག་རྡོག་ཆུང་ཆུང་དེ་ཆགས་བསྡད་ཡོད་རེད་བ། དབྱིན་ཇི་ནང་ཡིན་ན་nucleus accumbens ལབ་ཡོད་རེད་བ། Nucleus accumbens ལབ་དེ་ནང་ལ་ག་ཡོད་རེད། ད་འདི་སྔོན་ལ་ང་རང་ཚོ་བརྙན་ཐུང་གཉིས་པ་ནང་ལོགས་ལ་ག་རེ། དབང་རྩའི་མགྲིན་པ་ལ་སྐད་ཆ་བཤད་རེད་བ། ཀླད་པ་ནང་ལོགས་ལ་ང་རང་ཚོ་དབང་རྩ་ཕྲ་གཟུགས་དེ་ཚོ་གི་རྫས་གློད་ཐུབ་དེ་འདྲ། དེའི་ནང་ལོགས་ནས་དཔེ་མཚོན་ཅིག་ག་འདྲ་རེད། བདེ་བ་གི་ང་རང་ཚོ་ཚོར་བ་བདེ་བ་དང་འབྲེལ་བའི་ཨ་ནི་མགྲིན་པ་ཡོད་ན་མེད་ན་ཅིག་ག་རེ་ཌོ་པ་མིན་ལབ་རེད་བ། ཌོ་པ་མིན་མང་པོ་ཞིག་ག་རེ་ཟེར་དགོས་རེད། ཌོ་པ་མིན་གློད་བསྡད་མཁན་གྱི་དབང་རྩ་ཕྲ་གཟུགས་མང་པོ་ཞིག་ཡོད་དེ་ནང་ལ། Nucleus accumbens ལབ་དེ། ག་རེ་བྱེད་དགོས་རེད། བྱས་ཙང་སོ་སོ་ནམ་རྒྱུན་ལས་ཀ་སོ་སོ་ལ་བདེ་བ་སྤྲད་བསྡད་ཀྱི་ལས་ཀ་མང་པོ་ཅིག་བྱས་ཡོང་བའི་སྐབས་སུ་རང་བཞིན་གྱི་nucleus accumbens ལབ་དེ་ནང་ལོགས་ནས་ཨ་ནི་ཌོ་པ་མིན་ལབ་དེ་ཤུགས་ཆེན་པོ་ཞིག་གློད་ཡོང་གི་རེད། རེད་བ། གློད་ཡོང་དུས་ག་རེ་བྱེད། ཨ་ནི་དེའི་རྐྱེན་པས་ཚོར་བ་བདེ་བ་སླེབས། ལས་ཀ་དེ་བྱས་པ་ཡིན་ན་ད་སྐྱིད་པོ་བྱུང་། འདོད་པ་ཁེངས་སོང་། ཡག་པོ་བྱུང་ལབ་སོ་སོའི་བསམ་ཡས་བྱོས་རོགས། འདུག་སེ་སླེབས་དགོས། ད་སླེབས་སྟངས་དེ་གོམས་འདྲིས་ཐེབས་སྟངས་ཐེབས་ལུགས་དེ་རེད་བ། ག་རེ་བྱས་ནས་སོ་སོའི་ལས་ཀ་དེ་བྱས་པ་ལ་བརྟེན་ནས་སོ་སོ་ལ་རྔན་པ་ཞིག་རག་དགོས། བྱས་ཙང་རྔན་པ་རག་ཡ་གི་ལས་ཀ་དེ་མུ་མཐུད་བྱེད་བསྡད་ཀྱི་རེད་བ། བྱས་ཙང་རང་བཞིན་གྱིས་ང་རང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་མི་འདྲ་བོ་ཞིག་ཡིན་ན་འཕེལ་འགྱུར་སྐད་ཆ་བཤད་ཀྱི་རེད་བ། Evolution སྐྱེ་དངོས། གཟུགས་པོའི་གྲུབ་སྟངས་འགྲོ་ཚུལ་བཀོད་པ། ཨ་ནི་རང་བཞིན་གྱི་འཕེལ་འགྱུར། Evolution མར་དེད་འགྲོ་བ་ཡིན་ན་ལས་ཀ་རིགས་ཁ་ཤས་ཤིག་ག་རེ་རང་བཞིན་གྱིས་ང་ཚོ་ལ་ཕན་ཐོགས་ཆེ་ཡ་ཡོད་དུས་ལས་ཀ་དེ་ཚོ་ནང་ལ་ང་རང་ཚོ་མཉམ་ཞུགས་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། གཟུགས་པོ་ནང་ལོགས་ཁོ་རང་ག་རེ་ཌོ་པ་མིན་ལབ་དེ་ཤུགས་ཆེན་པོ་གློད་ཡོང་གི་རེད་བ། བདེ་བ་སྐྱེ་བཅུག་མཁན་གྱི་ཨ་ནི་མགྲིན་པ་དེ་རེད་བ། དཔེར་ན་གལ་སྲིད་ཁ་ལག་ཞིམ་པོ་ཞིག་ཟ་བ་ཡིན་ན་ཨ་ནི་ཚོར་བ་སྐྱིད་པོ་སླེབས་ཡོད་རེད་བ། སླེབས་དེ་འོ་དེ་རེད། ག་ཅིན་ཁ་ལག་དེ་ག་རེ་ང་རང་ཚོ་སྲོག་ཆེད་དུ་གལ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ཨ་ནི་སྲོག་ག་རེ་ཟེར་དགོས་རེད། བརྟན་ཡིན་པ་ཡིན་ན་འདྲ། ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་གཟུགས་པོ་ཟས་བཅུད་དགོས་རེད་བ། བྱས་ཙང་ཁ་ལག་དེ་ཟ་ཡོང་སྐབས་སུ་ཚོར་བ་བདེ་བ་ག་རེ་བྱས་སྐྱེ་དགོས་ལབ་དུས་རྒྱུ་མཚན་འོ་འདི་རེད། ཁོ་གི་གཟུགས་པོ་གི་རང་བཞིན་གྱི་རྔན་པ་སྤྲད་ཡོང་གི་རེད། ཁྱོད་རང་ག་རེ་གཟུགས་པོ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡོད་ཙང་ནི་རྔན་པ་ཡིན་ལབ་ནས་ག་རེ་ཚོར་བ་བདེ་བ་སྐྱེ་བཅུག་མཁན་གྱི་མགྲིན་པ་མང་པོ་ཞིག་གློད་ཡོང་གི་རེད། ད་འདི་མ་ཡིན་པའི་གཞན་པ་དཔེར་ན་ཡང་དཔེ་མཚོན་ཁོ་འཁྲིག་སྤྱོད་རེད་བ། འཁྲིག་པ་སྤྱོད་པ་ཡིན་ན་ག་རེ་བྱེད་དགོས་རེད། ཚོར་བ་བདེ་བ་སྐྱེ་ཡ་ཆོད་རེད་བ། འདི་ཡང་བསམ་བློ་བཏང་བ་ཡིན་ན་འཕེལ་འགྱུར་ནང་ལ་བསམ་བློ་བཏང་ན་འཁྲིག་སྤྱོད་དེ་གི་རྐྱེན་པས་ག་རེ་བྱེད་དགོས་རེད། རང་བཞིན་གྱིས་ང་རང་ཚོ་རིགས་རྒྱུད་འཕེལ་གྱི་གོ་སྐབས་མ་སོང་ན་ཆེར་འགྲོ་གི་རེད། འཁྲིག་སྤྱོད་དེ་གཙོ་བོ་ག་རེ་སྤུ་གུ་བཟོ་ཡ་ལ་འབྲེལ་བ་ཡོད་དུས། སྤུ་གུ་དེ་ག་ཚོད་མང་བ་བཟོས་པ་ཡིན་ན་འདི་གམ་ཞིག་ཁྱོད་རང་རིགས་རྒྱུད་དེ་མུ་མཐུད་ནས་མར་རེད་བ། ནི་གནས་ཀྱི་གོ་སྐབས་མ་སོང་ན་ཆེ་ཡོད་དུས་ཡང་དེ་འདྲ་གི་འཁྲིག་སྤྱོད་དང་འབྲེལ་བའི་བྱ་བ་དེ་འདྲའི་ནང་ལོགས་སོ་སོས་མཉམ་ཞུགས་བྱས་པ་ཡིན་ན་རང་བཞིན་གྱི་ག་རེ་ཀླད་པ་ནང་ལོགས་ལ་ཚོར་བ་བདེ་བ་སླེབས་དེ་རྒྱུ་མཚན་འོ་འདི་རེད། རེད་བ། ཚོར་བ་བདེ་བ་སླེབས་སྟངས་སླེབས་ལུགས་ཀྱི་འདུག་སེ་སླེབས་ཡོད་རེད། Nucleus accumbens ལ་ད་ལྟ་ངས་དེ་འཆར་གཞི་ཆུང་ཆུང་ཞིག་ལ་སོགས་ཀླད་ཞབས་རྩ་མདུད་ནང་། དེ་གིས་ག་རེ་བྱེད་དགོས་རེད། ཌོ་པ་མིན་ལ་མང་པོ་ཅིག་གློད་ཡོང་། ད་གང་ལྟར་དེ་དཔེ་མཚོན་ནས་དེ་རེད་བ། དེ་མ་ཡིན་པའི་སོ་སོ་ནམ་རྒྱུན་གོམས་འདྲིས་ཐེབས་བསྡད་ཀྱི་ལས་ཀ་མང་པོ་ཅིག་ཡོད་རེད། ད་མི་སོ་སོ་ཁག་ཁག་དེ་བྱེད་པའི་སྐབས་སུ་སོ་སོ་སེམས་པ་ལྷོད་ལྷོད་ཆགས་ཡ། སོ་སོ་སེམས་པ་སྐྱིད་པོ་ཆགས་ཡ་དེ་རྒྱུ་མཚན་གཙོ་བོ་ཆགས་ས་དེ་ཀླད་ཞབས་རྩ་མདུད་ནང་དེ་ཆགས་བསྡད་རེད་བ། ད་དེ་མ་ཡིན་པ། ཨ་ནི་འདུན་པ་སྐད་ཆ་བཤད་རོགས། འདུན་པ་དེ་ད་ག་རང་འབྲེལ་བ་ད་ཁྱོད་རང་ཚོ་ད་ལྟ་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་ཡག་པོ་ཉན་ཡོང་བ་ཡིན་ན་ཨ་ནི་འདུན་པ་དེ་གཙོ་བོ་ག་རེ། སོ་སོ་གལ་སྲིད་བདེ་བ་སྐྱེ་བཅུག་ཡས་དང་སོ་སོ་སྐྱིད་པོ་ཡོང་ཡས་ཀྱི་བྱ་བ་རིགས་ཡིན་པ་ད་རང་བཞིན་གྱི་འདུན་པ་ཤུགས་ཆེ་སླེབས་ཀྱི་འདུག་བྱས་ཙང་འདུན་པ་ཆེ་ཆུང་ག་ཚོད་ཡོད་མེད་ལབ་ཡ་དེ་ཚོ་གི་ག་རེ་གཙོ་བོ་སྟངས་འཛིན་བྱེད་མཁན་དེ་ཀླད་ཞབས་རྩ་མདུད་ཆགས་བསྡད་རེད། ལས་ཀ་ཁ་ཤས་ལ་ཁ་ཤས་ང་ཚོ་རང་བཞིན་གྱི་འདུན་པ་ཆེ་སླེབས་ཀྱི་རེད་བ། ཁ་ཤས་ལ་ག་རེ་འདུན་པ་ཞུ་སླེབས་ཀྱི་མ་རེད་བ། ཨིན་ཇི་ནང་ཡིན་ན་མོ་ཊི་ཝེ་ཤན་ལབ་དེ་རེད་བ། མོ་ཊི་ཝེ་ཤན་ཁ་ཤས་ལ་ཆེ་ཡོད་རེད། ཁ་ཤས་ལ་འདུན་པ་དེ་ཤུགས་ཆུང་བ་ཡོད་རེད་བ། འདུག་བྱས། ད་ཁོ་གི་ཀླད་ཞབས་རྩ་མདུད་ཀྱི་ལས་ཀ་གལ་ཆེ་ཡོད་ན་མེད་ན་ཅིག་ག་རེ། ཨ་ནི་འགུལ་སྐྱོད་རེད་བ། འགུལ་སྐྱོད་དེ་གའི་ག་རེ་གཙོ་བོ་འདི་རེད། འགུལ་སྐྱོད་ཀྱི་ སྟངས་འཛིན་བྱེད་མཁན་གཙོ་བོ་དེ་སྤྱིར་བཏང་གཟུགས་པོ་ནང་ག་རེ་ང་རང་ཚོ་མདུན་འདབ་ལབ་ནས་ཀླད་ཆེན་ནང་ཆ་ཤས་ཤིག་འདུག་དེ་རེད་བ། ཡིན་པ་ཡིན་ན་ད་ལྟ་ང་རང་ཚོ་ཀླད་ཞབས་རྩ་མདུད་ནང་ལོགས་ལ་འགུལ་སྐྱོད་དེ་གཙོ་བོ་ག་རེ་ལབ་དུས་འདི་རེད། ག་ཟེར་དགོས་རེད། འགུལ་སྐྱོད་ཅིག་ག་ལབ་དགོས་རེད། འགུལ་སྐྱོད་བཏང་ཡ་ལ་ཕན་ཐོགས་མཁན་གྲོགས་བྱེད་མཁན་གྱི་འདི་རུ་ཆགས་བསྡད་རེད། ཀླད་པའི་ཆ་ཤས། ད་ཕན་ཐོགས་སྟངས་ཐོགས་ལུགས་ག་འདྲ་རེད་ལབ་པ་ཡིན་ན། སྤྱིར་བཏང་ང་རང་ཚོ་བྱ་བ་ཅིག་སྒྲུབ་དགོས་ཡིན་ན། གལ་སྲིད་མོ་ཅིག་རྒྱག་དགོས་ཡིན་ན་རེད། ཡང་ན་ཁ་པར་ཅིག་བཀྱག་དགོས་ཡིན་ན། བཀྱག་དགོས་དུས་ག་རེ་བྱེད་ཀྱི་རེད། གཟུགས་པོ་ཆ་ཚང་འགུལ་སྐྱོད་བཏང་གི་མ་རེད། སོ་སོ་མདུན་ལ་ཡོད་ན་ཁ་ཅིག་ལག་པ་གཅིག་པུ་བརྐྱང་གི་རེད། ཨ་ནི་ཡང་ཁ་ཤས་ལ་སྨྱུ་གུ་འདྲ་ཞིག་བཀྱག་དགོས་ཡིན་ན་དཔེ་ལག་པ་རྐང་པ་སྐེད་པ་ཚང་མ་འགུལ་སྐྱོད་བཏང་གི་མ་རེད་བ། ཁ་ཅིག་རེད་མཛུབ་གུ་གཅིག་པུ་གི་ལས་ཀ་བྱེད་པ་ཡིན་ན་བྱེད་ཐུབ་ཡ་ཡོད་རྒྱུ་ཅིག་གང་ལྟར་འདུག་བྱས་ནས་ཀླད་ཞབས་རྩ་མདུད་ཀྱི་གཙོ་བོ་ལས་ཀ་ག་རེ་བྱེད་དགོས་རེད། ད་ཁོ་གི་གཙོ་བོ་གཟུགས་པོ་ཚང་མ་འགུལ་སྐྱོད་ཅིག་བཏང་བ་ཡིན་ན་ག་རེ། གཟུགས་པོའི་དབང་པོ་དང་གཟུགས་པོའི་ཆ་ཤས་ཚང་མ་འགུལ་སྐྱོད་བཏང་དགོས་འདུག་མི་འདུག་གང་ལྟར་འདུག་དབྱེ་བ་བཅད་དང་ཆ་ཚག་རྒྱག་མཁན་ཅིག་རེད་བ། རེད་བ། གལ་ཆེན་དོན་ཆེན་འདུག་མི་འདུག་གཟུགས་པོ་ཚང་མ་གཡུག་དགོས། ཡང་ན་མཛུབ་གུ་གཅིག་པུ་གཡུག་ནའང་འགྲིག་ས་རེད། གང་ལྟར་འདི་ཚང་མ་གི་ཐག་གཅོད་འབྲེལ་བའི་རོགས་པ་བྱེད་མཁན་འགུལ་སྐྱོད་ཀྱི་སྐབས་སུ་ཐག་གཅོད་བྱས་ལ་ཀླད་ཞབས་རྩ་མདུད་དེ་གལ་ཆེན་པོ་ཆགས་འདུག་རེད་བ། ཨ་ནི་བྱས་ཙང་ག་རེ། ན་ཚ་ཁ་ཤས་ནང་ག་རེ་བྱེད་ཀྱི་རེད། ཀླད་ཞབས་རྩ་མདུད་ལ། ཀླད་ཞབས་རྩ་མདུད་ཀྱི་ལས་ཀ་དེ་ལ་བར་ཆད་ཤོར་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ད་གང་ལྟར་རེད་བ། རྒས་ནད་འགྲོ། ད་རྒས་ནད་རང་ད་མ་རེད། སྤྱིར་བཏང་གཞོན་པ་ནང་ལོགས་ལ་ན་མཁན་དེ་འདྲ་ཡོད་ཡ་ཡོད་རེད། ཡང་ཡིན་པ་ན་སྤྱིའི་ཆ་ནས་ག་རེ། རྒན་གོག་ནང་ན་ཚ་མང་སླེབས་ཡོད་རེད། ད་དཔེར་ན་ཆ་བཞག་པ་ན་ད་ན་ཚ་ངའི་སྐད་ཆ་བཤད་བསྡད་དེ་མིང་ག་ལབ་རེད། པར་ཀིན་སོན་ལབ་རེད་བ། པར་ཀིན་སོན་ལབ་དེ་གཙོ་བོ་ག་རེ། ནད་གཞི་འདི་ནང་ལོགས་ལ་ཀླད་ཞབས་རྩ་མདུད་ཀྱི་ལས་ཀ་ཀླད་ཞབས་རྩ་མདུད་ཆ་ཚང་མ་རེད། ཀླད་ཞབས་རྩ་མདུད་ནང་ལོགས་ཀྱི་ཡིན་ན། ཀླད་ཞབས་རྩ་མདུད་ནང་ལོགས་ལ་ཡང་ངས་ད་ལྟ་རྩ་མདུད་ལབ་རེད་བ། རྩ་མང་པོ་ཅིག་ཡོད་རེད་བ། ནང་ལོགས་ལ་ཆ་ཤས་འགྲོ། ཆ་ཤས་ཁ་ཤས་ཀྱི་ལས་ཀ་བཀག་བཞག་གི་རེད་བ། ད་གང་ལྟར་ཀླད་ཞབས་རྩ་མདུད་ཀྱི་ལས་ཀ་ལ་བར་ཆད་བྱེད་ཀྱི་ཡོད་རེད། ན་ཚ་དེ་གིས། དེ་མ་ཡིན་པའི་བར་ཆད་བྱེད་ས་གཞན་པ་དེ་ག་རེ་ཆགས་བསྡད་ཡོད་རེད། བར་ཀླད། ད་གང་ལྟར་ཀླད་ཞབས་རྩ་མདུད་དང་བར་ཀླད་ཀྱི་ལས་ཀ་ལ་པར་ཀིན་སོན་ལབ་ན་ཚ་དེ་གིས་གནོད་སྐྱེལ་གྱི་ཡོད་རེད། གནོད་སྐྱེལ་བ་ལ་བརྟེན་ནས་ད་མཐའ་མའི་མཐའ་སྡོམ་ཤུགས་རྐྱེན་འགྲོ་མ་སོང་ན་གྲུབ་འབྲས་དེ་ག་རེ་ལབ་དུས། རྒན་གོག་མང་པོ་ཞིག་ལྟ་བ་ཡིན་ན་ཁ་ཤས་ཧང་སང་ཤུགས་ཆེན་པོ་འདར་གྱི་འདུག་གཟུགས་པོ། རེད་བ། ག་དུས་ཡིན་ན་གཟུགས་པོ་འདར་བསྡད་ཀྱི་འདུག་འདར་བསྡད་ཡ་དེ་གཙོ་བོ་འོ་དེ་རྐྱེན་པས། ད་པར་ཀིན་སོན་ལབ་དེ་གཙོ་བོ་ག་ཅིག་རེད། ནད་རྟགས་དེ་ག་རེ། གཟུགས་པོ་ཤུགས་ཆེན་པོ་ཞེ་པོ་འདར་གྱི་རེད། རེད་བ། འདར་བའི་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད། ད་ནམ་རྒྱུན་ང་རང་ཚོ་ཡི་གེ་བྲིས་ཡ་འགྲོ་དང་ཁ་ལག་ཟ་དུས་ཐུར་མ་ཅིག་བཀྱག་དགོས་རེད་བ། དེ་འདྲའི་ཡང་ཅིག་ག་རེ་བྱེད་ཀྱི་ཡོད་རེད། ལས་ཀ་ཆུང་ཙག་ཆུང་ཙག་དེ་ཚོ་གིས་ན་ཚ་དེ་རྐྱེན་པས་བྱེད་ཐུབ་ཀྱི་མ་རེད། ག་ཅིག་ཁོ་ཤུགས་ཆེན་པོ་ཞེ་པོ་འདར་བསྡད་ཀྱི་ཡོད་ཙང་། རེད་བ། ད་འོ་དེ་རེད། བྱས་ཙང་ཀླད་ཞབས་རྩ་མདུད་དེ་ག་རེ་འགུལ་སྐྱོད་ལ་འབྲེལ་བ་ཤུགས་ཆེན་པོ་རེད། འགུལ་སྐྱོད་ནང་ལོགས་ནས་ག་རེ་གཙོ་བོ་ངས་དེ་སྔོན་ལབ་པ་འགྲོ། འགུལ་སྐྱོད་ཀྱི་ལས་ཀ་འགུལ་སྐྱོད་བཏང་དགོས་པའི་ལས་ཀ་ག་འདྲས་ཅིག་ཡིན་པ་ཡིན་ན་ཁོས་ཀྱི་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད། དབང་པོ་ག་རེ་འགུལ་དགོས་པའི་འདུག་གས། ག་རེ་འགུལ་མི་དགོས་འདུག་གས། རེད་བ། ལས་ཀ་འདི་ཏག་ཏག་སྒྲུབ་པའི་ཆེད་དུ་ལ། རེད་བ། བྱས་ཙང་གལ་ཆེན་དོན་ཆེན་ག་ཚོད་ཡིན་མིན། ག་རེ་འགུལ་སྐྱོད་བཏང་ན་འགྲིག་ས་རེད་བས། གང་ལྟར་འདུག་ཚང་མ་དེ་འདྲའི་གི་འགུལ་སྐྱོད་དང་འབྲེལ་བའི་ཨ་ནི་ཡང་ཐག་གཅོད་བྱེད་དགོས་ཆུང་ཙག་རིགས་མང་པོ་ཅིག་ཡོད་རེད་བ། དེ་ཚང་མ་ནང་ལོགས་ལ་ཀླད་ཞབས་རྩ་མདུད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ན་ཚ་དེ་འདྲའི་གལ་སྲིད་ན་ཚ་དེ་འདྲའི་ཕོག་པ་ལ་བརྟེན་ནས་ཀླད་ཞབས་རྩ་མདུད་དང་དེ་ཚོ་གི་ལས་ཀ་འགག་པ་ཡིན་ན་ཁོས་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་ག་ཚོད་རེད། ལས་ཀ་བྱས་མང་པོ་ཅིག་འགག་འགྲོ་གི་རེད། འགུལ་སྐྱོད་དང་མང་པོ་ཅིག་ག་ཚོད་རེད། ཉམས་ཆག་འགྲོ་ཤེས་རེད་བ། ཨ་ནི་དེ་སྔོན་ལ་ང་རང་ཚོ་བཟི་སྨན་སྐོར་ལ་སྐད་ཆ་བཤད་རེད་བ། བཟི་སྨན་སྐབས་སུ་ག་ལོ་ང་རང་ཚོ་ངན་ལང་ཤོར་བའི་གོམས་གཤིས་སྡུག་ཅག་རྒྱག་ཡ་ཡོད་རེད་བ། བཟི་སྨན་དེ་ལ་སྦྱར་ས་དེ་ཚང་མ་འབྲེལ་བ་ཆགས་ས་དེ་ག་པར་ཆགས་བསྡད་ཡོད་རེད། ཀླད་ཞབས་རྩ་མདུད་འབྲེལ་བ་ཡོད་རེད་བ། ཀླད་ཞབས་རྩ་མདུད་གཅིག་པུ་མ་རེད། ད་གང་ལྟར་ཀླད་ཞབས་རྩ་མདུད་མཉམ་དུ་གཞན་པ་ཡོད་རེད། ཡིན་པ་ཡིན་ན་གལ་ཆེ་ཤོས་ཅིག་ག་ཆགས་བསྡད་ཡོད་རེད། འབྲེལ་བ་ཆགས་ས་ཀླད་ཞབས་རྩ་མདུད། དེའི་ནང་ལོགས་ནས་གཙོ་བོ་ག་རེ། Nucleus accumbens ལབ་འདི་དམར་པོ་རྡོག་རྡོག་ཆུང་ཆུང་ཞིག་འདུག་བ། ཀླད་ཞབས་རྩ་མདུད་ཀྱི་ཆ་ཤས་འདི་ཆགས་བསྡད་ཡོད་རེད། གང་ལྟར་ཁོས་ག་བྱེད་ཀྱི་ཡོད་རེད། བཟི་སྨན་འདི་ཚོ་བེད་སྤྱོད་བཏང་བ་ལ་བརྟེན་ནས་ཨ་ནི་Nucleus accumbens ལབ་ནས་ད་ལྟ་འདི་ཆ་ཤས་ཆུང་ཆུང་འདི་ནང་ལོགས་ནས་ཌོ་པ་མིན་ལབ་ཡ་གི་མཁྲིས་པ་འདི་ཁ་མེད་སྣ་མེད་གློད་བཅུག་གི་རེད། བྱས་ཙང་ཌོ་པ་མིན་འདི་ཀླད་པ་ནང་ག་ཚོད་མང་ང་ཆགས་ན་འདི་གམ་ཞིག་ག་ཅིག་ཚོར་བ་བདེ་བ་དེ་ཤུགས་ཆེ་སླེབས་ཀྱི་ཡོད་རེད། འདུག་འདུག་འདུག་བྱས་ནས་ཨ་ནི་ངན་ལང་ཤོར་འགྲོ་ཡ་དེ་འོ་འདིར་སྐྱག་ལང་ཤོར་ཡ་ཤོར་བ། ཨ་ནི་ག་དུས་ཡིན་ན་ཡང་བཟི་སྨན་བཏུང་བསྡད་ཀྱི་བསམ། ཨ་ནི་འདུག་སེ་འདུག་སེ་འདུག་སེ་བྱས་ནས་ག་རེ། ད་ག་རང་གོམས་འདྲིས་ཤུགས་ཆེན་པོ་ཐེབས་ནས་ཁོ་བཟི་སྨན་འདི་རྐུབ་ལ་འགྲོ་བསྡད་ནས་མཐའ་མའི་མཐའ་སྡོམ་ག་རེ་བྱེད་དགོས་རེད། ཨ་ནི་ལས་ཀ་གཞན་པ་ཚང་མ་ཉམས་ཆག་འགྲོ། ཨ་ནི་གཟུགས་པོ་ཚང་མ་ཉམས། འདུག་བྱས་ནས་ད་གང་ལྟར་བཟི་སྨན་གྱིས་ང་ཤུགས་རྐྱེན་སྤྲད་ལ་དང་པོ་ད་འབྲེལ་བ་ཆགས་ས་དེ་སུ་ཆགས་འདུག་རེད། གོམས་འདྲིས་ཐེབས་དང་འདི་ཚང་མ་ལ་འཚོ་བ་བདེ་བ་སྐྱེལ་བཅུག་ཡས་དང་འདི་ཚང་མ་འབྲེལ་བ་ཆགས་ས་དེ་ཀླད་ཞབས་རྩ་མདུད་ཆགས།